དེ་ནས་སྐབས་གསུམ་པ་གི་ཐད་གཏོང་དེ་ང་ཚོ་ད་ལྟ་ཡོད་ས་དེ་དེ་ནས་དཀར་མཛེས་རྫོང་གི་གེ་སར་མཁའ་འགྲོ་གི་དེ་ནས་སེང་འབྲུག་རྟ་རྩེད་གི་འདི་ལ་རེད་ལ་ཨ་ཅེ། རེད་རེད་རེད། ཏག་ཏག་རེད། ད་ང་ཚོས་དགའ་སྤྲོའི་གླིང་ག་བཏང་ནས་ཉི་མ་ཁ་ཤས་རེད་དེ། ཉི་མ་ཁ་ཤས་འདིའི་ནང་ང་ཚོའི་སྐུ་མགྲོན་ཚོས་གི་ད་གེ་སར་གི་སྒྲུང་ངག་གོ་རྒྱུ་དང་གེ་སར་རིག་གནས་དང་འབྲེལ་བ་ཡོད་པའི་རྩེད་མོ་མང་པོ་ཅིག་རྩེས་རེད། ཐོག་མ་ང་ཚོས་གི་མཉམ་དུ་བརྙན་ཐུང་དེ་ལ་ལྟད་མོ་ཅིག་ལྟ་ར་བ། འོ་རེད། ཏག་ཏག་ཡིན། དགའ་སྤྲོའི་གླིང་ག་སྐབས་གསུམ་པ། ང་ཚོ་མཉམ་དུ་ཁྱིམ་ལ་ལོག། རེད། ད་ངོ་མ་ཁོ་ཚོ་གི་རྩེད་མོ་སྐྱིད་པོ་སྤྲང་བོ་རྩེ་བཞིན་གི་ལེ། སྐྱིད་པོ་སྤྲང་བོ་རྩེ་བཞིན་གི་རེད། ཏག་ཏག་རེད། ད་རེས་ང་ཚོ་སྐུ་མགྲོན་ཁ་ཤས་གི་དེ་ནས་གེ་སར་མཁའ་འགྲོ་ནང་འགྲོ་ནས་ད་ང་ཚོ་གི་ཁྲོམ་སྲིད་ཁང་ཡོད་ས་རེད་ལེ། རེད། དེ་ནང་ལ་སྤྲོ་འཆམ་འགྲོ་ནས་དེ་ནས་ང་ཚོ་གི་བོད་གྲུ་དང་བོད་པའི་ལ་སོགས་པ་དེ་ལ་དེ་ནས་ལྟད་མོ་འདྲ་ལྟ་ཟིན་ཡིན། དེ་ནས་ང་ཚོ་སྐབས་དེ་དུས་གི་གནས་ཚུལ་ལ་ལྟད་མོ་ཅིག་ལྟ་ན། རེད་ཡ། རེད། ལྟད་མོ་ཡག་མོ་ཡིན་ན་མི་ཤེས་ཡ། ཟེར་ལེ་ཡིན། པ་རྒྱལ་མོ་སྤྲོ་མོ་མོ་ལ་བསྟན་ཡིན་པ་ནོར་བུ་བསམ་འགྲུབ་ཀྱི་གཞས་མ་དེ་ཚོ། ས་ཆུ་ཚོད་དང་པོ་ཟིན་སྲིད་པ་ཡིན། ཁོ་ཚོ་གཞས་མ་གི་པ་རྒྱག་མཁན་མང་ཆེ། ཨོ་ངི་ལི་ཉོ་ཡིན་ས་ར། ངི་ལི་ཉོ་ས་དེ་ས་རེད། ཅི་ལས་ཁོ་གཉིས་གཞན་ཆོག་ཡིན་ས་མིན་གྱི། དེ་ཉི་མ་དྲོ་ཆེ་ལུ་ད་ལི་ས། རེད། ངོ་མ་ད་ཉི་མ་ཁ་ཤས་འདི་ནང་ང་ཚོས་གི་རྩེད་མོ་སྐྱིད་པོ་སྤྲང་བོ་རྩེ་བཞིན་གི་ལེ། རེད་ཟེར་ལེ། ད་ང་ཚོ་གངས་ཅན་མཐོ་སྒང་དེ་དེ་ནས་གླུ་གར་གྱི་རྒྱ་མཚོ་ཟེར་ལེ་རེད་ལེ། རེད། དེ་ནས་ང་ཚོ་ད་མདོ་དབུས་ཁམས་གསུམ་གི་ས་ཆ་སོ་སོ་ལ་དེ་ནས་རང་གི་ཁྱད་ཆོས་ལྡན་པའི་གི་ཞབས་བྲོ་ཡོད་ལེ་རེད་ལེ། རེད། ད་ང་ཚོ་ཐེངས་འདིའི་གི་ཐད་གཏོང་གི་བརྗོད་བྱ་གཙོ་བོ་འདྲ་ཡིན་ན་ཡང་ད་ཕ་ཡུལ་གྱི་བྲོ་ཟེར་རྒྱུ་དེ་ཡིན། ད་རེས་ཐད་གཏོང་འདི་གི་བརྗོད་བྱ་གཙོ་བོ་ཕ་ཡུལ་གི་བྲོ་ར། རེད་རེད་རེད། རེད། ངོ་མ་ད་ཕ་ཡུལ་ལ་ཡར་ཡོང་ནས་ཉི་མ་མང་པོ་རེད་དེ་གོ། རེད། རེད། ངོ་མ་ཉི་མ་མང་པོ་རེད་དེ། ཡིན་ན་ཡང་ད་ལས་ཀ་མང་པོ་བྱེད་ག། ཟེར་ལེ་ཡིན། ཨ་ཕ་ཨ་མ་གཉིས་ས་ད་ཐེངས་གཅིག་ལྟ་གི་རྩེ་མ་དེ། རེད། ཤ་ཚ་ད། ཨ་ནི་ད་བུ་མོ་ས་ཡིན་ན་ཡང་སྤྲང་མོ་གཅིག་ཅུང་མི་རྩེ། ད་ཁང་པ་གཅིག་ཉོས་ནས་གཅིག་མ་འགྲོ་ན། ཁོ་ཚོ་ལ་ཨ་རེད། རེད་རེད་རེད། ཁོ་ཚོ་གི་སྤྲང་མོ་དྲན་གྱི་ར། ལྷག་པར་དུ་བུ་མོ་གི་སྤྲང་མོ་དྲན་གྱི་ར། རེད། ད་ཡིན་ནའང་ང་རྗེས་ས་ཁང་བ་དེ་ནི་ཁོ་ཚོ་ལ་ཁ་པར་རྒྱག་འདི་ལ་ཡ། ད་ངས་ཁ་པར་རྒྱག་རྒྱུ་དེ་ཚོ་ཁོ་ཚོ་གི་བརྙན་ཐུང་ཆུང་ཆུང་ཅིག་ལེན་ཟེར་ཅིག་ལྟ་དང་། ཨ་རེད། བརྙན་ཐུང་ཅིག་ལེན་ཡོད་ལ་རེད། རེད། ཡ་ང་ཅིག་ལྟ་དང་། ངས་བུ་མོ་སྤྲང་ཆུང་། སྤྲང་ཆུང་ཤིང་གི། ཅི་བྲོ་རེད་འདི། ཁོ་རིག་གི་ས་སྟེང་བཟོ་རིག་ཕ་ཡུལ་གི་བྲོ། པེ་ཏྲོ་ཡིན་སོ་སོ་ན་ད་པེ་ཏྲོ་འདྲ་ཅིག་བྱུང་ཤག་ས་སྟེང་གི་བཟོ་ཟིག་ངོ་མ། ཤ་ཚ། སྤྲང་ཆེ་ཚ་ཟིག་གོ། རེད་ད། ལོ་གཉིས་དང་ཟླ་བ་8་ཟེར་རེད་གི་ལེ། ཨ་རེད། ཁ་ཚོ་ང་ཡང་བཙན་འོང་དེ་ཁོ་གི་སེམས་ནས་ཨ་མ་ཡོང་དུས་ལ་ཁྱེད་གི་བྲོ་འདི་འཆང་གི་ལེ། ཨ་རེད། ཨོ་སི་བྲོ་ཅིག་འཆང་ཟིག་ལེ། དེ་ནི་ཁོ་རང་གི་ད་ཕ་ཡུལ་གི་བྲོ་འདྲ་ཅིག་ས་སྟེང་ཟིག་ཡ་ལེན་ས་རེད་བ། ཤ་ཚ། ཡ་ཡ། རེད། ད་དེ་རིང་ང་ཚོའི་ཐད་གཏོང་ཁང་ནང་ལ་ཡིན་ན་ཡང་གདན་འདྲེན་བྱས་པའི་གི་སྐུ་མགྲོན་གཉིས་འདྲ་བྱས་ན་སུ་སུ་རེད་གོ། ད་སྐུ་མགྲོན་གཉིས་དེ་ང་ཚོ་ལྷ་ས་ནས་ཕེབས་པའི་སྐུ་མགྲོན་གཉིས་རེད་གི། གཅིག་ནི་ང་ཚོ་ད་གཞས་མ་མང་པོ་གི་དགའ་བསུ་ཐོབ་མཁན་གི་དེ་ནི་ང་ཚོ་གླུ་པ་ནོར་བུ་བསམ་འགྲུབ་དང་དེ་ནི་གཞས་མ་ཚེ་རིང་བདེ་སྐྱིད། ཚེ་རིང་ལྷ་སྐྱིད། ཚེ་རིང་ལྷ་སྐྱིད་གཉིས་རེད། ལགས་སེ། རྣམ་པ་གཉིས་ཕེབས་འོ་རོགས་ལོ། ཐད་གཏོང་ཁང་ནང་ཕེབས་འོ་རོགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡོ་ཞུ་ཨོ་ཡོ། ཞུ་ཞུ། ཚེ་རིང་ལྷ་སྐྱིད་ཡོ། བཀྲ་ཤིས་བདེ་ལེགས། ཡོ་ཞུ་ཨོ། ལགས་སེ། ད་རྣམ་པ་གཉིས་ངའི་ཚོ་དེ་རིང་ཐད་གཏོང་ཁང་ནང་ཕེབས་པ་དགའ་བསུ་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་ཨ་ནི། དཀར་མཛེས་ལ་ཕེབས་པ་དགའ་བསུ་ཞུ། ཐུགས་རྗེ་ཆེ། ཡ་ཡ། རེད། ཨ་ནི་ད་ལྟ་འདྲ་བྱས་ན་ང་ཚོའི་ཐད་གཏོང་ཁང་གི་གྲོགས་པོ་ཚང་མས་གི་ཁྱོད་གཉིས་ལྟ་འདོད་ཡོད་ལ་རེད་གོ། རེད་རེད། ཨ་ནི་ཐོག་མ་ནོར་བུ་བསམ་གྲུབ་ཀྱི་ཐད་གཏོང་ཁང་གི་གྲོགས་པོ་ཚོ་ལ་འཚམས་འདྲི་ཅིག་བྱས་ན། རེད་རེད། ཨ་ནི་ཐོག་མར་གླུ་དབྱངས་ཀྱི་ཐོག་ནས་འཚམས་འདྲི་ཞུ་གི་ཡིན་ར། ཡེ་ཡེ་ཡ། ཨ་ལེ། ཨ་ནི་འདི་ག་རེ། ད་རེས་ཀྱི་ནང་དོན་འདི་ད་ཕ་ཡུལ་ལ་ཡ་ལོག་ཡ་ཁྱིམ་ལ་ཡ་ལོག་ཡ་སོང་ཙང་། ང་ཚོ་མཉམ་དུ་ཁྱིམ་ལ་ལོག་ཕ་ཡུལ་ལ། ཆེད་སྒྲིག་དང་པོའི་ནང་ལོགས་ལ་ཡ་ཕ་ཡུལ་ལ་ཡ་བྱིན་མགྱོགས་ཀྱི་བསྟོད་གླུ་ཟེར་བ་བསྟོད་གླུ། ལགས་སོ་ལགས་སོ། ལགས་སོ་ལགས་སོ། ཆུ་ལ་སྐྱེས་ཆུ་སྔོན་མོ། ང་ཡི་བརྩེ་བའི་ཕ་ཡུལ། གངས་རི་ར་བས་བསྐོར་བའི་ང་ཡི་ཕ་ཡུལ་བོད་ལྗོངས། བུ་ཆུང་ང་ཡི་སེམས་པ་ནམ་ཡང་ཕ་ཡུལ་ཁྱེད་ལ་བཅངས་ཡོད། ཅེས་བྱུང་། འཛམ་གླིང་དེ་ཡི་ཡང་རྩེ་ལ་ནི་ཇོ་མོ་གླང་མ། རྨི་ལམ་ནང་གི་ལ་ཞིང་ཁམས་ལ་ནི་ང་ཡི་ཕ་ཡུལ་བོད་ལྗོངས། ང་ཚོའི་བརྩེ་བའི་ཕ་ཡུལ་དགའ་བའི་དུས་ལོ་འབུལ་ལོ། ལ་ལ་མཉམ་དུ་ཡིན་ད། ཡ། རེད། ལ་ལ་ལ། ལགས་སེ། ལགས་སེ་ལགས་སེ། ལགས་སེ། ད་ཤེས་མི་ཚོ་ད་སོ་སྤྲང་མོ་དགའ་ཤེས་ཀྱི་ར། ཡང་བསྐྱར་ཡང་བསྐྱར་ཟེར་འདུག་ཡིན། ཤེས་མི་ལ་ཅི་ཡིན་དེ་ལ། ཡིན། ང་ཚོ་གི་ཤེས་མི་ཚོ་ལ་ཁྱེད་རང་གི་འཚམས་འདྲི་ཅིག་བྱས་ན། ལགས་སོ། ལྷན་རྒྱས་སྐུ་ཁམས་བཟང་། ང་ནི་ནག་ཆུ་སོག་ཤིང་གི་གཞས་མ་ཚེ་རིང་ལྷ་སྐྱིད་ཡིན། ལགས་སེ། ཨ་ནི་ནག་ཆུ་གཞས་ཅིག་བཏང་ག་ན། དེ་མི་དེ། ཨོ་ང་ལ་ངས་གཞས་གཏོང་། ཡ་ཅིག་ཅིག་གཏོང་ལེ། ཨོ་ང་སོག་ཤིང་ནས་ཡིན་ཙང་ནི་ངས་སོག་ཤིང་གི་གཞས་གཏོང་། ཡ་ཅིག་གཏོང་ཤོག། ད་ནམ་རྒྱུན་ང་ཚོ་གི་དམངས་གཞས་འགའ་མ་གཏོང་རེད་ད། ནམ་རྒྱུན་གྱི་ང་ཚོ་ད་ཡིན་ན་རོག་ཁི། ཨོ་རོག་ཁི་མོ་ཧོ་གཏོང་རེད་ད། ལགས་སོ། ད་རེས་ཐེངས་མ་དང་པོ་ང་ཚོ་ཕ་ཡུལ་གྱི་གཞས་ཅིག་གཏོང་། ཡ་ངེད་ཚོ་བསོད་ནམས་ཆེན་པོ་ཡོད་ཟེར་ལེ། ཡོ་ཡོ་ཡོ། ང་ཚོ་བསོད་ནམས་ཆེན་པོ་ཤེས་མི་ཚོ་བསོད་ནམས་ཆེན་པོ་རེད་ཨ། ཡ། ཡ་ཅིག་གཏོང་རོགས། སེ་ལ་ཡ་ས་ལ་སྐྱིད་པོ་སོག་ཤིང་གི་ལུང་པ་རེད་ལ་ཟེར་ན། མཛེས་པོ་སོག་ཤིང་ལུང་པ་མཛེས་པོ་སོག་ཤིང་བུ་མོ་ཡོད་རེད། མཛེས་པོ་སོག་ཤིང་ལུང་པ་མཛེས་པོ་སོག་ཤིང་བུ་མོ་ཡོད་རེད། སེ་ལ་ཡ་ས་ལ་སྐྱིད་པོ་སོག་ཤིང་གི་ལུང་པ་རེད་ལ་ཟེར་ན། མཛེས་པོ་སོག་ཤིང་ལུང་པ་མཛེས་པོ་སོག་ཤིང་བུ་མོ་ཡོད་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ། རེད་ཡ་ཅེ། ད་ང་ཚོ་ཐེངས་འདི་ལ་བརྗོད་བྱ་གཙོ་བོ་དེ་དེ་ནི་ཕ་ཡུལ་གྱི་བྲོ་རེད་ལེ། རེད། ཁྱེད་གཉིས་འཆམ་ཞེས་གྲོགས་ལགས་སེ། རེད་ལགས་སེ་འཆམ། ད་རེས་ང་ཚོ་ཅིག་འཆམ་ཟིག་དེ་འདྲ་འཆམ་ལ་རེད། ཁྱེད་ཚོ་ཕ་ཡུལ་གྱི་བྲོ་དེ་སེ་ལོ་ཡ་དེ་འདི་འདྲ་འཆམ་ལ་ཨ་རེད། དེ་འདྲ་འཆམ་རེད་འཆམ་རེད། རེད། ང་ཚོ་སྒོར་གཞས་འཁྲབ་རེད་ད། སྒོར་གཞས། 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 ཏོག་ཙམ་འཁྲབ་ད་ཡ། ཡ། ཆོག་ས་རེད། ཆ་ཤས། ཚང་མ་འཁྲབ་ཟེར་ལེ། ཚང་མ་འཁྲབ་ནོ། ཡོ་ཡོ། མ་ལེ། ངས་གཞས་གཏོང་ངས་གཞས་གཏོང་ང་ཚོ་ཆ་འཁྲབ་མ་ལེ། ཁྱོད་ཀྱིས་ཅིག་ལྷག་གི་རེད་གོ་མ་སོང་། གཅིག་གཉིས་གསུམ། སེ་ལོ་ཡ་ས་ལ་སྐྱིད་པོ་སོག་ཤིང་གི་ལུང་པ་རེད་ལ་ཟེར་ན། མཛེས་པོ་སོག་ཤིང་ལུང་པ་མཛེས་པོ་སོག་ཤིང་བུ་མོ་ཡོད་རེད། མཛེས་པོ་སོག་ཤིང་ལུང་པ་མཛེས་པོ་སོག་ཤིང་ལུང་པ་ཡོད་རེད། བཀྲ་ཤིས་བདེ་ལེགས། ཡོ་ཞུ་རུ་ཞིག་ལ། ལགས་སེ་ལགས་སེ། ད་ད་ལྟ་ཚེ་ལྷ་སྐྱིད་སོགས་ཕ་ཡུལ་གྱི་བྲོ་ཅིག་འཆམ་ལེ་ལ། རེད་རེད་རེད། ཨ་ནི་ནོར་བུ་བསམ་གྲུབ་ལ་ཕ་ཡུལ་གྱི་བྲོ་ཟེར་འོང་དུས་བག་ཆགས་ཟབ་ཤོས་ཀྱི་བྲོ་འདྲ་ཅིག་ཅི་འདྲ་ཅིག་དྲན་ཡོང་གི། ད་ཕ་ཡུལ་བྲོ་ཟེར་ན་སྔོན་མ་འདི་ག་རེ། ང་ཚོའི་ཆུང་ཆུང་གི་དུས་དུ་བ་ནས། པཱ་ལགས་ཁོང་ཚོ་རྐང་པ་ཡ་འཇུར་དུ་གོན། ཨོ་རེད། ཨ་ནི་འཇུར་དུ་ཅིག་གོན། པང་ལེབ་བཏིང་བྱས། ཨ་ནི་ཞབས་བྲོ་ཡིན་ས་མ་གཏོགས། འདི་ག་རེ་སྒྲ་སྙན་ཞབས་བྲོ། སྒྲ་སྙན་ཞབས་བྲོ། ཀྲང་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 ། ཨོ་ད་ཡིན་ནའི་ལས་སྔོན་མ་ཆུང་ཆུང་གི་དུས་ག་རེ། གང་ལོ་ཆུང་ཆུང་གི་དུས་དེང་དུས་གླུ་གཞས་དང་འདི་དགའ་པོ་ར། རེད་རེད་རེད། ཨ་ནི་འོ་དེ་སྦྱང་ཡག་བྱུང་མ་སོང་། ད་བྱས་ཙང་ད་ད་རེས་ཕར་ལོག་བྱས་ཡག་པོ་སྦྱང་ཐག་ཆོད་ཡིན། ལགས་སེ་ལགས་སེ། སོ་སོའི་སྤུ་གུ་ཡག་པོ་སློབ་ལ། ཡ་ཡ། སྤུ་གུ་སློབ། ཞོ་སྤུ་གུ་དང་མཉམ་དུ་འཁྲབ། ལགས་སེ་ལགས་སེ། ཞོ་སྤུ་ཁམས་པའི་ལེ་ཚན་ཡོང་དུས་ཨ་ནི་དེ་འཁྲབ་ཡག་ཡོད་ཅིག། ལགས་སེ་ལགས་སེ། ཨ་ནི་དེ་རིང་དམ་བཅའ་བཞག་ཚར་གོ། ལགས་སེ། རེད། ལགས་སེ། རྗེས་མ་ཡང་ཡང་དེ་བག་ལེབ་ཅིག་ཁུ། ཀ་བཞི་པ་ནང་ལ་འཁྲབ་རྒྱུ་བཟོ་རེད། རྗེས་མ་རེད། སྤུ་གུ་དེ་ཁྲིད་བྱས། ཞེ་དྲག་པ་ཡོང་། མཉམ་དུ་ཨེ། རེད་རེད། ལགས་སེ། ལགས་སེ་ལགས་སེ་ལགས་སེ། ཏོག་ཏོག་རེད། རེད་རེད། ད་འདི་ནས་ང་ཚོའི་ནོར་བུ་བསམ་གྲུབ་འདྲ་བྱས་ན་དུས་རྒྱུན་ གཞས་བཏང་བྱས་ད་ཁོ་ལ་དགའ་མཁན་མང་པོ་ཡོད་རེད་བ། ཡོད་རེད། ཁ་རྩང་ཁ་ཉིན་ངེད་ཚོ་གེ་སར་མཁའ་འགྲོ་ནང་འགྲོ་ཡོང་དུས་ད་ཁོ་ཚོ་པར་རྒྱག་མཁན་མང་པོ་འདུག་བ། བུ་མོ་དེ་ཚོ་མེ་ཏོག་ཁ་ཅིག་ནོར་བུ་བསམ་གྲུབ། ཕལ་ཆེར་དེ་ང་ཚོ་གི་90ལོ་མོ་དང་དེ་ནས་ཐི་ཐི་ལོ་མོ་གི་ལོ་ཆུང་ཏག་ཏག་རེད་གི་ལས་པར་རྒྱག་མཁན་དེ་ཚོ། ཨ་རེད། ང་ཚོ་གི་དེ་ལེ་ཚན་པར་འགྲོ་དུས་བློ་བཟང་འགྲོ་ཟེར་འབོད་འོང་ར། དེ་ཡང་ང་ཚོ་ལེ་ཚན་པར་གྱི་རོགས་མ་རེད་ལེ། ཡང་དེ་ཚོ་པར་འདི་དེ་བློ་བཟང་འགྲོ་ཟེར་ཡང་འབོད་འོང་ད་ལེ། དངོས་གནས་ཡང་ང་དྲང་པོ་ཞུས་ན། དཀར་མཛེས་ཡོང་བ་ཐེངས་མ་དང་པོ་རེད་བ། རེད། ངའི་བསམ་པའི་ནང་ལོགས་ལ་ཡ་ང་ངོ་ཤེས་མཁན་ཡོད་མ་རེད་བསམ་བྱུང་། ཨ་ནི་ཡིན་ནའི་ད་རེས་འདིར་ཡོང་དུས་ཙམ་པ་དངོས་གནས་ངོ་ཤེས་མཁན་མང་པོ་བྱས་དགའ་པོ་བྱེད་འདུག་ཨ་ནི་སེམས་ནང་དགའ་སྤྲོ་དཔག་མེད་སྐྱེས་བྱུང་། ལགས་སེ་ལགས་སེ། ཨ་ནི་ད་དགའ་སྤྲོ་དཔག་མེད་བྱུང་ནི་རེད་བ། རེད་རེད་རེད། དུས་རྒྱུན་དུ་ཁོ་ཚོ་ལ་ནང་མི་ནས་གཞས་གཏོང་གི་རེད་བ། ཨ་ནི་དེ་རིང་ཐད་གཏོང་ཁང་ལ་གཞས་མ་ཡིན་པའི་གི་གཞན་པ་ཁོ་ཚོ་ལ་ལས་བྱེད་ཀྱི་ཚུལ་དུ་ཅིག་གྲ་སྒྲིག་འདྲ་བྱས་ཡོད། ཨོ། འདི་ནོར་བུ་བསམ་གྲུབ་གི་ངས་ཆ་རྒྱུས་ཏོག་ཙམ་ཏོག་ཙམ་ཡོད་ཨ། རེད་དེ་དུས་ང་ཚོ་གི་ལེ་ཚན་ལས་དེ་ཁྱོད་རང་གི་མིང་ཁྲི་ཏོག་ཙམ་རེད། ཨོ་མིང་ཁྲི་ཟེར་རེད་རེད་རེད། ཨ་རེད། རེད་ཅོ་མི་ནམ་རྒྱུན་མིང་ཁྲི་ཟེར་འདི་ཟེར་རེད། ད་བྱས་ན་ལྷན་རྒྱས་ཚོ་མིང་ཁྲི་ལས་མིང་ཁྲི་སྦྱིན་བདག་བྱས་ན། ཡ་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 ཡ། ལགས་སོ་ལགས་སོ། ཨ་ནི་ཅ་ལག་སྐྱ་ཕེ་རོ་གནང་། ཅོག་ཙེ་གཅིག་དགོས་ཡིན་ས་རེད་ཨ། ཅོག་ཙེ་གཅིག་གི་ཆེན་པོ་གཅིག་གི་སོ། ཨོ་ཟེར། ལགས་སོ། ཨོ་ཡ། ད་བྱས་ན་ངས་ཨ་ལས་ཅ་ལག་གཅིག་ལེན་ག་ཡ་ཡ་ཡ། ཡོ་ཡོ་ཡོ། ཨ་ལས་མིང་ཁྲི་དང་པོ་དེ་ག་རེ་རེད་ཟེར་ན། མིང་ཁྲི་དང་པོ་དེ་ཨ་ལས། བསམ་བློ་ཅིག་བཏང་བ་བྱས། ཡག་པོ་བཞག་ཡོད་མ་རེད་ད། རེད་རེད་རེད། ད་མིང་ཁྲི་དང་པོ་དེ་ག་འདྲ་ཟེར་རེད་ཟེར་ན། ཆེད་ལས་མ་རེད་ད་ཡང་། ལགས་སོ། དེ་ཡ་འདི་ཞིག་འདུག་ག་ག་རེ་ཕིང་ཅིག་འདུག་ག་རེད་རེད་རེད། ད་ཕིང་དེ་ཡིན་པ་ཆ་བཞག་ན་ཕོར་པ་དེ་ནང་ལོགས་བླུགས་ཐུབ་མ་རེད་བ། རེད་རེད་རེད། ཕིང་དེ། ཨ་ནི་ཕིང་དེ་ཕོར་པ་དེ་ནང་བླུགས་མ་ཐུབ་དུས་ཙམ་པ་ད་ངས་ཕིང་དེ་ཕོར་པ་དེ་ནང་བླུགས་རེད་ད། ལགས་སོ་ཡ། ཡ་ཡ། ཡག་མོ་ལྟོས་ཨ། ཡག་མོ་ལྟོས་ཨ། ཡ་ཡ། ད་ཕིང་དེ་ལག་པ་དེ་འཇུས། ཨོ། ཨོ་མི་ཤེས། བློ་གསར་བས། ཡ་གཅིག་ལེན། ཡ་ཚེ་རིང་ལགས་གཅིག་ཡ་གཅིག་ལེན་རོགས་ད། ས་སོ། ཡོང་ཅག་ཅིག་རེད་བ། མཐོང་ཡོང་མ་རེད་ད། ཚང་མ་མཐོང་ཡོང་མ་རེད་ད། ད་གལ་ཆེ་མ། མཐོང་མ་སོང་། ང་མཐོང་མ་སོང་། མིང་ཁྲི་གཉིས་པ་ཡོད་རེད། གཉིས་པ་ཡོད། གཉིས་པ་ཡོད་རེད། ཡ་ཡ་ཡ། མིང་ཁྲི་དང་པོ་དེ་བྱུང་མ་སོང་བ། བྱུང་མ་སོང་། མིང་ཁྲི་གཉིས་པ་དེ་ཡོད་རེད་ད། ད་ཡང་ཡ་གལ་ཡོད་མ་རེད་ཡ། ལགས་སོ། ད་དེ་ཕར་གཏུབ་ཤོག་ག་རེ་བྱས་སོང་། མིང་ཁྲི་ག་རེ་བྱས་སོང་ང་ཚོ། རང་མཐོང་སོང་ང་། ངས་མཐོང་མ་སོང་། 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 ཅོ་ད་ན་ག་ལེ་ང་ཕྱིན་པ། ག་ལེ་གོ། ད་དེ་ཡ་འདི་ཞིག་འདུག་ག་ག་རེ་ཟ། གཟབ་གཟབ་བྱེད་ཨ། གཟབ་གཟབ་བྱེད་ད་ད་རེད། ཨ་ལས་ཏག་ཏག་བསྡད་མ་སོང་། ད་ལས་ངས་ཅ་ལག་དེ་བཀབ། ཅ་ལག་དེ་ཇིའི་བཀབ། ད་ད་ཡང་ཕིང་ཅིག་རེད་པས། ད་ཆ་ངས་ག་རེ་སྦྱངས་པ་རེད་ཟེར་ན། ཅ་ལག་ག་རེ་རང་ས་ཁོ་རང་ཡང་མཐོང་ཡ་མེད་པ་བཟོ་ཡ་སྦྱངས་པ་རེད། ཨ་ལས། ད་འདི་ག་འདྲ་ཟེར་རེད་ཟེར་ན། ད་ངས་ཕིང་དེ་མེད་པ་བཟོ་གི་རེད་ད། ཧུ། གླ་ཡོད་མེད། གླ་ཡོད་རེད་ཡོད་མ་རེད། གླ་ཡོད་མ། ཡོད་མ་རེད། ཡོད་རྒྱུ་མ་རེད། ཨོ་གླ་མི་འདུག་ འདུག་ག་ད་བྱས་ན་ཨ་ལེ་བ་མུ་མཐུད་ཡིན་ད། ཨོ་ཡ། ད་གལ་སྲིད་གཅིག་བྱས་ན་ཕིང་མ་བརླག་ན། མི་བརླག་རེད། མི་བརླག་མ་རེད། ངས་ད་ཅི་འདི་ནང་ལོགས་དེ་ཅ་ལག་ཞིག་བླུགས་སོང་ག་འདི་ནང་ལོགས་དེ་སོང་བ་ཡ་ཅ་ལག་ཞིག་བླུགས་སོང་ག་རེད། སོ་ཤོང་ས་དེ། ཨོ། ཨོ། ཡ་གང་ལ་འགྲོ་ཚར་རེད། ད་རེས་ཡག་པོ་རེད་དེ། ཧ་ལས་པ་རེད། ད་ངས་མིང་ཁྲི་རྐུབ་སྟེགས་འདི་ད། ད་རེས་ཅི་ཡོད་རེད་པ། ད་རུང་ཅི་ཡོད་རེད། ཁྱོད་མ་ད་ང་ལག་པ་སྐོར་གྱི་ཡོད་རེད་ད། ཨ་ལས། བློ་བཟང་འགྲོ། ཁྱོད་དེ་རིང་ཞབས་བྲོ་འཁྲབ་ཡ་འོང་ལེ་ཡིན་དོ། གླུ་ལེན་ཡ་འོང་ཡིན་དོ། མིང་ཁྲི་འཁྲབ་ཡ་འོང་ཡིན། མིང་ཁྲི་འཁྲབ་ག་ཡོད་མིན། ཨ་ལས་རེད་པས། ཨ་ལས། ཡ་ཡ་ཡ། ད་ཨ་ལས་ཕ་ཨ་ལས་དེ་ད་ཡོད་མ་རེད་ད། ཨ་ལས་ཕ་གི་ཕ་གི་ཟེར། ཕ་ལྟོས་རེད་པ། ཨ་ལས་ངས་ཇུ་ཇུ་བྱེད། ཕ་ན་ཅི་ཅི་རེད་འོ་དེ། ཨོ་ཡ། ད་དེ་འདུག་ཨ། ཨོ་ཡ་ལགས་སོ། ངའི་ལག་པ་དེ་འདུག་ཨ། འདུག་ད་ང་ལག་པ་སྐོར་གང་ཚ་རྒྱག་ཡིན་ད། ལགས་སེ། ཨ་ཙི། ཨ་ཙི་དེ་མིང་ཅི་བཟོ་དེ་ཡ་ཐུབ་ཚ་ལ། ཨོ། ཨ་རོ་ཨ་རོ་ག་ལེ་བཟོ་ག་ལེ་བཟོ་མི་སྲིད། དེ་ཚིག་ཆུང་མ་རེད་པས། ཨ་ཚིག་ཕེ་ཡོང་ཨ། ཨོ་ཡ། ཨ་མོ། ཀྲིན་གཉིས་གོ་ཐི་ལེ། ཡ་ཡ། སྐོར་ར་གཉིས་རྒྱབ་རེད། ཨོ་རེད། ཨ་ལེ་ཨ་ལེ། ལག་པ་ཁ་ར་ངས་ཅིག་ལྟ། ཡང་ལག་སྐད་ཅིག་ལྟ། དེ། ཅེ་མི་འདུག་ག་ནང་ད་ཡོད་མོ། ཨོ་ཡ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 ོ། འདིར་ཅི་རང་གས་ཤིང་གི་ཡོད། ཨོ་ངས་ཅིག་བྱ། ཡ། ཨ་ཅག་ཕེ་ཟིན་ན་ཨ། ཡང་ཕེ་ལྟ་དགོས་ཤིག་ཡང་ཕེ་ཅིག་ལྟ་དགོས་ཤིག་ཡ། ད་ཅི་ལྟ་ཆོག་པས། ཅི་ཡིན། ད་ཅི་ས་སོ་བས། ང་ཚོ་ལག་པ་འདྲེ་ཅི་ད། འདྲེ། དེ་འདྲེ་རེད། ཨོ། གཅིག་གཉིས། ཡ། ཀོ་ཡ་མི་འདུག་ཡ། ད་དེ་ང་ཡ་ཤེས་མ་སོང་། ཨོ་ཡ་མི་འདུག་ཨ་ཙི། ཏི་ཙན་ཏི་སོ། མ་རེད། ག་རེ་བྱས་སོང་། ཨ་མ་ལ་ཨ་ལེ་མ་ལ། གཅིག་གཉིས་གསུམ། ཡ། ཨ་མ། ཏང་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 ། ད་དེ་ག་འདྲས་རེད་ཟེར་ན། ག་འདྲས་རེད། ག་འདྲས་རེད་ཡ། ཅི་ཟེར། ཅི་ལབ་ཟེར། ཅི་ལབ་རེད་ཡ། ཅོ་ར་མ་ལ་ཉན་ལ། ཡ་ཡ། ལག་པ་འདུག་སེ་བྱས། འདུག་སེ་བྱས། འདུག་སེ་བྱས། ཨོ། ལག་པ་འདུག་སེ་མར་འཐེན། འཐེན་ཤེས་ཀྱི་མི་འདུག་ལག་པ་འདུག་སེ་བྱས་ཙང་ར་ཅག་ད་དེ་ལག་པ་མཉམ་པོ་རེ་ཞུས་ན། རུས་ཁོག་འདྲེ་དེ་དེ་མཉམ་པོ་རེ་ཞུས་ན་འདྲ་སེ་བྱས་འཐེན་ཡག་རེད། དེ་འདྲ་བྱས་འཐེན་ཡག་ ཁྲོ་ཁྲོ་ཁྲོ་འདྲ་ཅིག་ཁྲོ་ཞིག་དེ་འདྲ་རེད་བ། འདུག་སེ་བྱས་ཙང་ར། ལག་པ་གཡས་པ་གི་དེ་སེ་བྱེད་དགོས་རེད། དེ་འདྲ་རེད་བ། ཨོ་འདུག་སེ་བྱས་ཡག་ར། འདུག་སེ་བྱས་པ་ཆ་བཞག་ན་ནམ་རྒྱུན་ང་ཚོས་འདྲ་བྱེད་ཀྱི་རེད་སོང་འདྲ་བྱས་ཡག་རེད། ད་དེ་རེད་བ། ཨོ་འདུག་སེ་བྱས་ཙང་ར། ཡོང་གི་མི་འདུག་ནང་རྒྱ་ད་རེ་ཡོང་གི་མི་འདུག་སྐོར་རྒྱབ་ད་ད། གཞན་ལག་པ་འདུག་སེ་བྱས་པ་ཆ་བཞག་ན་ནམ་རྒྱུན་སྐོར་རྒྱབ་ཐུབ་མ་རེད། ཐུབ་ཀྱི་མ་རེད། འོ་དེ་སུ་རེད། དེ་རེད་བ། དེ་སྐྱོང་བུ་མོ་ཚོ་སྐྱོང་པོ་འདུག་ག་རེད། འོ་ད་བུ་མོ་ཚོ་སྐྱོང་པོ་འདུག་ག་ འོ་ད་རེད་ཨ་ཅག་ལགས་སེ་ལགས་སེ་ལགས་སེ། ཨ་ནི། ད་ང་ག་རེ་ཞུ་རྒྱུ་བྱས་ཟེར་ན། ད་ང་རྒྱ་སྐད་ཐོག་ནས་ཨ་ཅག་ལ་ཀོ་པི་མེད་པས། ང་ཚོ་སྤུ་གུའི་སྐབས་གབ་བྱེད་ཡག་གི་ཀོ་པི་ཅིག་འོ་དེ་འདྲས་ཀྱི་སྐད་ཀྱི་འདྲས་ཅིག་ལད་ཟློས་བྱེད་ཅིག་ཡ་ཡ་ཡ། སུ་ཡིན་མིན་ཐིག་པ་བྱེད་ད་ང་ཚོས། ཨ་ཅག་ཐིག་པ་བྱེད་རོགས་གནང་། རྒྱ་སྐད་ཐོག་ནས་ཞུ་གི་ཡིན་ལ། ཡོ། ནོར་བུ་བསམ་གྲུབ་ཡིན་ད་རུ་ཆེན་ཡ། རུ་ཆེན་མཁན། གཅིག་གཉིས་གསུམ། མ་མ་མ་མ། མ་ཡ། འོ་ཧྥེ་ལ་ལ། ཨོ་ལད་མོ་ཞིག་རེད། ད་ནི་ཧ་གོ་སོང་། ནམ་རྒྱུན་ང་ཚོ་གང་བྱས། མིག་དཔེ་ཆེན་པོ་འདུག་རོ་སྤུ་གུ། རེད། མིག་དཔེ་ཆེན་པོ་མིག་ཆེན་པོ་དེ། ཡ། གུ་རུ་རེད་པས། གུ་རུ་རེད། གུ་རུ་ཡིན་ས་རེད་ལ། གུ་རུ་རེད་པས། ཀོ་པི། ཀོ་པི། ཡ་ཡ་ཡ། ད་དེ་རེད་དེ་རེད། ཡ་ཡོ་ཤོ། ད་ཡོ་ཤོ། ཕལ་ཆེར་ངེད་ཚོ་ལོ་ཆེ་དྲགས་བྱས་ཧ་གོ་སོང་མ་རེད། ལ་ཨ་འདྲ་ཡིན་ད་ཚེ་རིང་ལགས་ཀྱིས། ཨོ་ཚེ་རིང་ཁོ་ཚོ་བརྙན་འཕྲིན་དང་གི་གྲོགས་པོ་ཚོ་ལ་ཁྱོད་ཀྱི་དུས་རྒྱུན་ཕྱི་རྒྱལ་གྱི་གཞས་གཏོང་ཡ་དགའ་པོ་ཡོད་རེད། ཨ་ནི་གཞས་ཡག་མོ་ཅིག་གཏོང་དང་། ལགས་སོ། རེད་བ། དེ་དགའ་ས་རེད་བ། དེ་དགའ་ས་རེད། ང་དང་དངོས་གནས་མཐོང་སོང་། ང་། དགོངས་འགལ་མེད་ཅི། ཡོ། ང་རས་ཞབས་འདྲེན་ཞུས། ང་དང་བྱུང་སོང་། ཡོ། ང་རས་ནམ་རྒྱུན། ད་འདི་སྔོན་ལ་ང་རས་གཞས་ཀྱི་གཏང་རྒྱུ་གི་ཅིག་ཕྱི་རྒྱལ་གཞས་ཅིག་ཡོད་ལ། ཡོད་རེད། འོ་དེ་ལྷན་རྒྱས་ལ་ཅིག་གསན་རྒྱུ་ན། ཡོ། རེད་རེད་རེད། རེད། ལགས་པ། Ooh, I see you, see you, see you every time. And I like your style. You make me, make me, make me wanna cry. And now I'm back to see you dance just one more time. So I say, dance for me, dance for me, dance for me, wow. I never see anybody do the things you do before. Oh, they say, move for me, move for me, move for me, eh, eh. When you down, I'll make him do the all again, all again. ཨ་ཙི། ཧ་ལས་པ་རེད། ང་ཚོ་ཚེ་རིང་ལགས་ཀྱི་གཞས་ཡང་སྙན་ཞུ་འདུག་ནོར་བུ་བསམ་གྲུབ་ང་ཚོ་སྒྲ་སྙན་སྐྱོར་དགོས་ཤེས་མི་འགའ། ཁ་གི་སྔགས་གདོང་ལ་དགའ། ཨོ་ཡ། ཁ་ཙི། Yo. Yeah. ཨོ། ལགས་སེ་ལགས་སེ་ལགས་སེ་ལགས་སེ། ད་ངོ་མ་ཕྱི་རྒྱལ་གྱི་གཞས་ཅིག་ཉན་ད། ཉན་ད། ངོ་མ་ཅིག་ཉན་ད། རེད་ཨ་ཅེ། ད་ང་ཚོ་རྩེད་མོ་འདྲ་མི་འདྲ་དེ་རྩེ་ཚར་ལེ། རེད་རེད་རེད། དེ་ནས་ཁྱེད་ཀྱིས་རྩེ་ན། མ་རེད་དུས་ཨ། ཁོ་གཉིས་ཀྱི་དང་པོ་ཁེ་དེ་ཕུལ་བཞག་ཁོ་གཉིས་ཁ་སང་ལ་ང་ཚོའི་བརྙན་འཕྲིན་དག་གི་གྲོགས་པོ་ཚོ་ལ་དམ་བཅའ་དྲང་མོ་ཅིག་བཞག་ཡོད་རེད། དམ་བཅའ་བཞག་རེད་རེད་རེད། ཨོ་ད་རེས་དམ་བཅའ་ཅིག་བཞག་ལ་རེད། ཡོད་རུང་དེ་རིང་དེ་ཚེ་རྗེས་པ་གི་དེ་ངེད་གཉིས་ཐད་གཏོང་ཁོ་ན་ཡིན། གཞས་ག་འདི་ཉན་ཉན་སྤྲོ་ཙང་ཡི་གེ་བཞག་ཞུ་ས། རེད་རེད་རེད། ད་དང་པོ་ཁོ་ཚོ་སྒུག་དཀའ་གི་རེད། དང་པོ་དེ་བཟོ་བཞག་རེད། ཡི་གེ་དེ་སོང་བཏང་ཡོད་དུས་ནོར་བུ་བསམ་གྲུབ་ཀྱི་གཞས་100་ལྷག་ཅིག་གྲ་སྒྲིག་བྱས་ཤོག་ཨ། གྲ་སྒྲིག་བྱས་ཤོག་དེ་རིང་བྱེད་རོགས་ཀྱི་101་གྲ་སྒྲིག་བྱས། ཅོ་ནོར་ཁ་རེ་ཟིན་བྲིས་རྒྱབ་ཚར་དང་ནས་གཞས་དང་པོ་གཞས་གཉིས་པ་གཞས་གསུམ་པ་ཚང་མ་བྲིས་ཤག་ནང་ཁ་མ་ཏུ་ཕ་བཏང་རུ་བ། རེད་ད་ད་རེད། ཁོ་ཚོ་ཡི་གེ་བཞག་མཁན་མང་པོ་རེད། དེ་ནང་ནས་ཡི་གེ་བཞག་མི་གཅིག་རེད་གོ། མིང་ལ་ཚེ་དགའ་ཟེར་འདུག་ཚེ་དགའ། ཚེ་དགའ། ཁོ་ཟེར་ན་ང་ནོར་བུ་བསམ་གྲུབ་ཀྱི་གླུ་དབྱངས་ལ་དཔེ་མ་སྲིད་པ་དགའ་པོ་ཡོད། ཨ་ནི་དེ་རིང་གི་ཐད་གཏོང་ཁང་ནང་ལ་གངས་ལྗོངས་རྨི་ལམ་ཟེར་བ། རེད་རེད་རེད། གཞས་དེ་ཅིག་བཏང་རོགས་བྱེད། ཐུགས་རྗེ་ཆེ། དེ་མ་ཚད་སང་ཉིན་ང་ཆེད་དུ་དཀར་མཛེས་ལ་ཁྱོད་རང་ཐུག་ས་ཡོང་ལེ་ཡིན་ཟེར་གི། ཨོ་ཡོ། ད་བྱས་ན་དམ་བཅའ་ཚུར་བཞག་འདུག་བ། སང་ཉིན་སྒུག་བསྡད་ཡིན་ད། རེད་རེད་རེད་རེད། ད་བྱས་ན་ཚེ་དགའ་ལགས་ལ་རེད་བ། རེད་ཚེ་དགའ། གངས་ལྗོངས་རྨི་ལམ། གངས་ལྗོངས་རྨི་ལམ། ད་གངས་ལྗོངས་རྨི་ལམ་ཡང་ག་རེ་མདུན་ལ་ཡ་ལྷན་རྒྱས་ལ་ཡ་ཕུལ་རྒྱུ་གི་བསྟོད་གླུ་ཟེར་དེ་ནང་བཞིན་བྱས་ཡང་ཅིག་ཕ་ཡུལ་ལ་ཡ་བསྟོད་གླུ་ཕུལ་རྒྱུ་ལ་ཡ་བྱེད་རྒྱུ་རེད། ལགས་སེ། དུམ་བུ་ཅིག་དང་ར། རེད། རེད་རེད་རེད། ཚེ་དགའ་ཚེ་དགའ་ཡག་མོ་ཉན་ཨ། ཚེ་དགའ་ལགས་ཚེ་དགའ་ལགས། ཚེ་དགའ་ལགས་ག་ན་ཡོད། ཚེ་དགའ་ལགས། ཁ་བ་མ་མ་བབས་པའི་ཡུལ་ཞིག་ལ། སེམས་བཟང་གངས་ལྟར་དཀར་བའི་སྐྱེ་བོ་ཚོ། རྩྭ་ཐང་སྟེང་ནས་ཁྱེད་ལ་བསྟོད་གླུ་ལེན། ནོར་ཕྱུགས་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ། སེམས་གཏིང་གི་ཕ་ཡུལ་བོད་ལྗོངས། ཁྱེད་ལས་བརྩེ་བའི་ཡུལ་མཐོང་མ་མྱོང་། ཁྱེད་ཀྱི་སྙན་གྲགས་འཛམ་གླིང་ཡོངས་སུ། ནམ་མཁའི་ཉི་འོད་ལྟར་ནམ་ཡང་ང་ཚོར་འཕྲོ། སྐུ་མདུན་མཉམ་དུ། ཁྱེད་ཀྱི་སྙན་གྲགས་འཛམ་གླིང་ཡོངས་སུ། ནམ་མཁའི་ཉི་འོད་ལྟར་ནམ་ཡང་ང་ཚོར་འཕྲོ། ཚེ་ག་ལ། ཚེ་ག་ལ། རེད་ཨ་ཅེ། ད་ཡོང་། སང་ཉིན་ས་ཆ་ད་ག་རང་ཁྱེད་རང་སྒུག་བྱས་བསྡད་ཡིན་དོ། རེད། སང་ཉིན་དཀར་མཛེས་འདི་གེ་སར་མཁར་གྲོང་ནང་ནས་ནོར་བུ་བསམ་གྲུབ་ཁྱེད་རང་སྒུག་འདུག་གི་ད། ད་ད་རེད། རེད་རེད་རེད་ཨ་ཅེ། ད་ཡོང་ང་ཚོ་ཐད་གཏོང་ནང་ནས་ཡང་གཅིག་གི་སྐད་གི་འདུག་གོ། ཡའོ། འདི་ཅི་གསུམ་གདན་གྲུ་ཟེར་མཁན་ཅིག་འདུག་ཅི་གསུམ་གདན་གྲུ་ཟེར་གྱི་འདི་ང་ཚོ། ཅི་གསུམ་གདན་གྲུ། མིང་འདི་ཡག་པོ་ཞིག་འདུག་མིང་འདི་ཡག་པོ་ཞིག་འདུག་ཨ་ནི་ང་ཚོ་ཚེ་རིང་ལྷ་སྐྱིད་ལ་དེ་ནི་ང་ཚོ་ལྷ་ས་གི་ཨ་ཅག་དེ་ཚོ་གི་སྐད་ཆ་བཤད་ན་སྙན་པོ་ཞིག་འདུག་ཟེར། དངོས་གནས་ཧ་ལས་པ་རེད་ཟེར། དེ་ནི་ཁྱེད་རང་གིས་གླུ་དབྱངས་ཅིག་ཕུལ་རོགས་གྱིས་ཟེར། གླུ་དབྱངས་དེ་ད་ལོ་གསར་ཟེར་གྱི་དེ་རེད། ལོ་གསར། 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 གྲ་སྒྲིག་བྱས་ཡོད་པས། གྲ་སྒྲིག་བྱས་བཞག་ཡོད། ཡ། ཅི་བསམ་དོན་འགྲུབ་ལ་ཅིག་ཕུལ་ར། རེད་རེད་རེད། དེ་ནས་ལོ་གསར་གསར་ཅིག་ཅི་བསམ་དོན་འགྲུབ་ལ་ཕུལ་བྱས། ཁྱེད་རང་གིས་མཉེས་པ་གནང་རོགས་གནང་། ཁྱེད་རང་བྱ་བ་ལམ་འགྲོ་དང་གང་ཅིའི་ཐད་ལ་ཡག་པོ་ཡོང་རོགས་གྱིས། གཅིག་གཉིས་གསུམ་ཟེར་བཞིན། གཅིག་གཉིས་གསུམ། ལོ་གཅིག་ཟླ་བ་12་ཞག་མ་360། ནད་རིགས་404་བར་ཆད་1080། མི་དགེ་བའི་ཕྱོགས་ཐམས་ཅད་ལུས་ནང་རྒྱུ། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་སེལ། ལོ་གཅིག་ཟླ་བ་12་ཞག་མ་360། ནད་རིགས་404་བར་ཆད་1080། མི་དགེ་བའི་ཕྱོགས་ཐམས་ཅད་ལུས་ནང་རྒྱུ། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་སེལ། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་སེལ། ལགས་སོ། ཡང་ཅིག་ཡང་ལན་མ་གཅིག་ཡིན་དོ། ལན་གཅིག་ད་ཁྱེད་རང་གི་ཁུ་རུ་གཏོང་རྒྱུ་སེལ། ལགས་སོ་ལགས་སོ། ང་ཚོའི་ཅི་བསམ་དོན་འགྲུབ་ལ་ཁྱོད་ཀྱི་ང་ཚོའི་ཚེ་རིང་ལྷ་སྐྱིད་ཀྱི་གཞས་དེ་ཉན་ཐུབ་སོང་། ཨ་ནི། དངོས་གནས་ཚེ་རིང་ལགས་ཀྱིས་སྐམ་པོ་བྱས་མི་ཞིག་སྐད་ཤུགས་ཞེ་དྲག་འདུག་བ། འདུག་ངོ་མ་ཤུགས་ཅན་གྱི་ཨ། རེད་ཤག་དངོས་གནས་རེད་ཤག་ངས་ད་ཅི་ཕོར་པ་དེ་ད་ཆག་གྲོགས་བྱས་སོང་བས་དེ། ཐང་ལང་ལང་ལང་ཟེར་ག་ཆེ། པང་ཟེར། རེད་རེད་རེད་རེད། ཐུགས་རྗེ་ཆེ། ད་དེ་རིང་འདྲ་ཞིག་ནི་ངོ་མ་ཁོ་ཚོ་ཡི་གེ་བཞག་མཁན་མང་པོ་རེད། ཡིན་ན་ཡང་ང་ཚོའི་ཐད་གཏོང་གི་དུས་ཚོད་ཀྱི་དབང་གིས་ཨ་ནི་མི་གཅིག་རེ་གཅིག་རེ་མ་གཏོགས་འདང་མེད། རེད་རེད། རེད་རེད་རེད། རེད། ད་ནི་ཁ་རྩང་ཁྱོད་གཉིས་ཀྱིས་ཡང་ད་ལྟ་རྣམ་རྒྱལ་ཟེར་གྱི་ཁེག་ཅིག་བཞག་ཡོད་རེད་བ། ཁེག་ཅིག་བཞག་རེད། ཨ་ནི་ཁེག་ལ་ཡང་དྲི་བ། ཁོ་གཉིས་ཀྱི་ཁེག་ལ་ལན་རྒྱག་མི་མང་པོ་མང་པོ་རེད། དང་པོ་ཁྱོད་གཉིས་ཀྱི་ཁེག་བཞག་གི་བརྙན་ཐུང་དེ་ལ་ཅིག་ལྟ་ར། རེད་རེད་རེད། རེད་རེད་རེད། ཁེག་ཅི་ཅི་བཞག་ཙང་ང་གཉིས་ནི་ད་རེས་དགའ་སྤྲོའི་གླིང་ག་སྐབས་གསུམ་པའི་ཚོགས་པ་ཡིན། ཨ་ནི་དེ་རིང་ང་གཉིས་ཀྱིས་ཁྱེད་རང་ཚོ་ཡ་གབ་ཚིག་ཅིག་སྟོན་ཡ་ཡིན། གབ་ཚིག་དེ་ག་རེ་ཟེར་ན། ས་ཆ་སྐྱིད་པོ་ཅིག་ནང་མི་རྫིག་པོ་ཅིག་བུ་མོ་མཛེས་མ་ཅིག་འདུག་ཨ། ཟེར་ན་ཐུག་ཟེར་དེ་ཡིན། བྱས་ཙང་ཨ་ནི་གབ་ཚིག་དེ་ལན་ག་རེ་ཟེར་ན། ཨ་ནི་རྗེས་མའི་ཐད་གཏོང་ཁང་ནང་ང་གཉིས་ཀྱིས་ཁྱེད་རང་ཚོ་ཡ་འགྲེལ་བཤད་ཞུ་གི་ཡིན། ཐུགས་རྗེ་གནང་། ཐུག་ཐུག་ཟེར་ན་མི་ཐུག་མི་ཐུག་མི་ཐུག་ཟེར་ན་ཐུག་ཟེར་དེ་ད། ཚང་མས་ཧ་གོ་སོང་ངས། ཐུག་ཟེར་ན། གཟིགས་མོ་བ་ལྷན་རྒྱས་ཀྱིས་ཧ་གོ་སོང་ངས། མི་ཐུག་མི་ཐུག་མི་ཐུག་ཟེར་ན། ཏུ་ཏུ་ཏུ་ཏུ། ཏུ་ཟེར་ན་མི་ཐུག་དེ། ཐུག་ཐུག་ཟེར་ན་མི་ ཐུག་ཐུག་ཟེར་ན། གབ་ཚིག་དེ་གནད་ག་རེ་གནད་འགག་གཙོ་བོ་དེ། དེ་ག་འདི་སླེབས་དེ་ད་ཡ་ཅི་འདུག་ག་ད་དེ། ཡ་ནུབ་ཚོང་ཨ་ལས་ཡག་པོ་བྱས་ཅིག་ཟེར་རོགས། ང་གཉིས་མི་འདུག་ཡ། ཐུག་ཐུག་ཟེར་ན་མི་ཐུག་མི་ཐུག་མི་ཐུག་ཟེར་ན་ཐུག་ཐུག་མ་ཐུག་ད། མི་ཐུག་རེད་རེད། ཐུག་ཐུག་ཟེར་ན་མི་ཐུག་མི་ཐུག་མི་ཐུག་ཟེར་ན་ཐུག་ཡ་ཅི་ཐིག་ལེ་རེད། གཅིག་གཉིས་གསུམ། དེ་འདི་རེད་ཤག་མཆུ་ཏོ་རེད་ཤག་མཆུ་ཏོ། ཨ་ལེ་ལེ་ལེ། ཏག་ཏག་རང་གི་ལྟོས་ཨ། ཐུག་ཐུག་ཟེར་ན་མི་ཐུག་མི་ཐུག་མི་ཐུག་ཟེར་ན་ཐུག་ རེད། ཅི་རེད། ཐུག་ཐུག་ཟེར་དུས་ཙམ་པ་ཐུག་གོ་མ་ ཐུག་གི་མི་འདུག་ག་རེད་རེད། མི་ཐུག་མི་ཐུག་ཟེར་དུས་ཐུག་གོ་ ཡང་ཐུག་གོ་ རེད། མི་ཐུག་ཟེར་ནས་ཐུག་གི་འདུག་ག་ལགས་སེ་ད་ཁོ་ཚོ་ལན་འདྲི་ཡོད་ས་རེད། ལན་རྒྱག་མི་མང་པོ་མང་པོ་ཅིག་གི་དེ་ནང་ནས་ང་ཚོས་གི་དེ་རིང་། སྤྱི་ཚེ་གདོང་ལེན་ཡ་དེ་རིང་། ལན་ནང་ནས་གི་ལན་རྒྱག་མཁན་འདྲི་མི་མི་ལྔ་བདམས་ཡོད་རེད། དེ་ཁོ་ཚོ་སུ་རེད་གི་ཅིག་ལྟ་རོགས། རེད་རེད་རེད། ཅི་ཡིན་འདྲ་ཅི་ཡིན་ནི། ཞབས་བྲོ་ཟེར་ནི་ཞབས་བྲོ་ཟེར་ནི་ཁོ་རང་གི་འཕྲིན་ཕྲན་གི་མིང་ལ་ཞབས་བྲོ་ཟེར་ངོ་བུ་མོ་ཅིག་ཡིན་ས་རེད་པ། ཁོ་གི་ཟེར་ནི་མཆུ་ཏོ་ཟེར་འདུག་འདྲི་འདུག་ག་རེད་རེད་རེད། དེའི་ཞག་དེ་ལ་ཅུས་ལི་ཟེར་ས་རེད། བ་ཐོབ་ཟེར་ས་རེད་པ། ཁོ་གི་དེའང་འདྲི་འདུག་དེ་མ་གཏོགས་གྲོགས་པོ་བསྟན་དར་ཟེར་གྱི་ཅན་གི་ཁྱེད་རང་དེའང་འདྲི་འདུག་དེ་མ་གཏོགས་ཆིང་གི་ལིའུ་ཧུན་ཟེར་གྱི་ཅན་གི་ད་ཁོ་གི་མི་རྒྱ་མི་རེད་འདུག་ག་ཁོ་གི་དེའང་འདྲི་འདུག་དེ་མིན་མཁན་ཅན་གི་ཀ་ཀ་ཟེར་གི་ཅན་གི་ཁོ་གི་དེའང་འདྲི་འདུག་ད་ང་ཚོ་གི་ཏག་ཏག་ལྔ་བདམས་ཡོད། ཏག་ཏག་ལྔ་བདམས། ལགས་སོ་ལགས་སོ། དེ་ན་ང་ཚོ་བསྟན་དར་ལ་སོགས་པ་གི་དེ་ནི་ང་ཚོ་དྲ་གྲོགས་ལྔ་དེ་ལ་དེ་ནི་རྣམ་པ་ཚོ་ང་ཚོ་ཐད་གཏོང་ཁང་ལ་ཁྱེད་རང་གི་ད་འབྲེལ་གཏུག་ཁ་པར་དེ་བཞག་རོགས་ཞུ་དང་། ང་ཚོ་བདེ་བདེ་རྩྭ་ཐང་གི་ལས་བྱེད་ཀྱིས་ཁྱེད་ཚང་ལ་གྲ་སྒྲིག་བྱས་ཡོད།